ལོ་རྒྱུས་21པ་ཡི་ལེའུ་ལྔ་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་དུས་ཡུན་རིང་པོ་ཞིག་གི་རྗེས་སུ་ཆར་པ་གཏོང་བའི་ལོ་རྒྱུས་དེ་ལྟ་གི་ཡིན། ཨེ་ལི་ཡ་ཡིས་རྒྱལ་པོ་ཨ་ཧབ་ལ་བརྗོད་པ། ད་ཁྱེད་སོང་ལ་ཁ་ལག་ཟ་ཞིང་ངས་ཆར་པ་གཏོང་གི་ཡོད་པ་འདྲ་ཞིག་གོ་གི་འདུག་ཞེས་བརྗོད་པ་རེད། རྒྱལ་པོ་ཁ་ལག་ཟ་དུ་ཕེབས་པ་དང་ཨེ་ལི་ཡ་རི་བོ་ཀར་མལ་སྟེང་དུ་ཡར་འཛེགས་ནས་པུས་མོ་གཉིས་ཀྱི་བར་ལ་མགོ་བསྐུར་ནས་བསྡད་པ་རེད། ཨེ་ལི་ཡ་ཡིས་རང་གི་གཡོག་པོ་ལ་ད་འགྲོ་ནས་རྒྱ་མཚོ་ལ་ག་རེ་ཡོང་གི་འདུག་ཞེས་ལྟ་ཞེས་གསུངས་པ་དང་། གཡོག་པོ་དེ་འགྲོ་ནས་ལྟ་རྗེས་ངས་གང་ཡང་མཐོང་གི་མི་འདུག་ཞེས་ཨེ་ལི་ཡ་ལ་ཤོད་པ་རེད། ཨེ་ལི་ཡ་ཡིས་གཡོག་པོ་དེ་ལ་རྒྱ་མཚོ་ལྟ་བའི་ཆེད་དུ་ཐེངས་བདུན་མངགས་པ་རེད། ཐེངས་བདུན་པ་ལ་གཡོག་པོ་དེ་ཡིས་སྤྲིན་པ་ཆུང་ཆུང་ལག་པ་ལྟ་བུ་ཞིག་ཡོང་ཡོད་པ་མཐོང་བ་དང་། དེ་ནས་ཁོང་གིས་ཨེ་ལི་ཡ་ལ་སྤྲིན་པ་ཆུང་ཆུང་ཞིག་འདུག་ཤོད་པ་རེད། ཨེ་ལི་ཡ་ཡིས་ཁོང་ལ་ཁྱེད་རྒྱལ་པོ་ཨ་ཧབ་རྩར་ཕྱིན་ནས་ཆར་པ་མ་གཏོང་སྔོན་དུ་ཁོང་ཤིང་རྟ་འཁོར་ལོ་ལ་བསྡད་ནས་ནང་དུ་ལོག་སོང་ཞེས་ཟེར། དེའི་རྗེས་སུ་ནམ་མཁའ་ལ་སྤྲིན་པ་ནག་པོ་འཁྲིགས་པ་དང་རླུང་འཚུབ་ཆེན་པོ་བརྒྱབ་ནས་དྲག་ཆར་ཆེན་པོ་བབས་རྒྱུ་འགོ་ཚུགས་པ་རེད། ཨ་ཧབ་རང་གི་ཤིང་རྟ་འཁོར་ལོ་ལ་བསྡད་ནས་ནང་དུ་ལོག་འགྲོ་བ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་ནུས་མཐུ་དེས་ཨེ་ལི་ཡ་ལ་བོས་པ་དང་ཁོང་གིས་རང་གི་ཕྱུ་པ་དེའི་སྐེད་པ་ལ་བསྡམས་ནས་ཨ་ཧབ་ཀྱི་སྔོན་དུ་གྲོང་ཁྱེར་ལ་རྒྱུག་འགྲོ་བ་རེད།